ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ན་ད་དེ་རིང་ཡང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་བཟོ་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། ཨ་ཕོ་ལུག་རྫི་འཕྲིན་སྟེགས་སྟེང་གི་ལེའུ་13པ། ཕྱི་དྲོའི་ལྒང་ལི་འགྲན་བསྡུར་ཡང་དུས་ལྟར་སྤེལ་ཐུབ་པ་བྱུང་ན་ཡང་། མི་འདང་ས་ཞིག་མངོན་པ་ནི། ངལ་རྩོལ་ཆེད་ལས་རུ་ཁག་གི་གསར་གསར་མོ་ཚོ་སོ་མ་སྒོ་ར་སྡེ་བར་ཚ་ཞིང་སྙོམས་པར་སོང་ནས་ཅང་མ་འགོར་བས། ཁོ་ཚོར་ཉིན་དེར་ལས་བྱེད་ཚན་ཆུང་གིས་གནང་བ་མ་བྱིན་པར་བརྟེན། ལྒང་ལི་རྩེ་རྒྱུར་དགའ་བའི་གསར་འགའ་བྲོས་རྒྱུའི་མཚམས་སུ་བྲོས་ནས་ཡོང་བ་ཚོའི་ཁར། སྡེ་བ་སོ་སོ་ནས་ལོ་རྙིང་འགའ་བསྣན་ཏེ། ཁོ་ཚོའི་ཚན་སྐོར་དང་དགེ་རྒན་ཚན་སྐོར་བར་འགྲན་བསྡུར་བྱེད་ཐུབ་པ་བྱུང་། བར་སྐབས་དེར་བརྩོན་འགྲུས་རྒྱ་མཚོ་ཡན་ལག་སློབ་གྲྭའི་དགེ་རྒན་ཆུང་བ་གསུམ་པོ་ཡང་སྐྱེད་སྲིང་ངེས་ཅན་བྱེད་ཐུབ་འདུག་པས། ཤན་འབྱེད་པ་ཡི་འགན་འཁྲི་དེ་དགེ་རྒན་ཀྲང་ཅིན་གྱི་ཕྲག་ཏུ་བླངས་ནས་བརྩེས། ལྒང་ལི་འགྲན་བསྡུར་གྱི་གོ་རིམ་ཁྲོད་དུ། དགེ་རྒན་ཚོས་ཕན་ཚུན་གཞོགས་འདེགས་བྱེད་པ་བཟང་བའི་ཁར། བརྩོན་འགྲུས་རྒྱ་མཚོས་ལྒང་ལི་མང་བོ་ལྕགས་སྐོར་ནང་བསྡུ་ཐུབ་པ་བྱུང་བས། ངལ་རྩོལ་པའི་ཚན་སྐོར་ཡོངས་སུ་ཕམ་པ་དང་། དགེ་རྒན་ཚོའི་ཚན་སྐོར་ཡོངས་སུ་རྒྱལ་ནས་མཇུག་བསྡོམས། ཅུས་ཀྲང་གཙོ་བོས་བརྩོན་འགྲུས་རྒྱ་མཚོ་ལྒང་ལི་རྩེ་རྩལ་བཟང་བའི་ཆ་ལ་བསྔགས་པ་བར་མེད་བརྗོད་པའི་དགའ་འཛུམ་གྱི་ཁྲོད་ནས། གཞུ་འགྲོ་གཉིས་ཀ་ཕན་ཚུན་གྱེས་དགོས་བྱུང་། སྐུ་མགྲོན་རྣམས་སོང་ཤུལ་དུ། མང་ཚོགས་མང་བོ་རུ་ཁག་སོ་སོའི་རུ་གཙོ་དང་འགྲོགས་ནས་ལམ་དུ་ཆས་པ་དང་། ཡན་ལག་སློབ་གྲྭའི་དགེ་རྒན་དག་གིས་ཀྱང་རང་རང་གི་སློབ་མ་ཚོ་གྲལ་བསྒྲིགས་སུ་བཅུག་ནས་ཕྱིན་པར། སློབ་གྲྭའི་ལྷས་གོང་མ་རུ་ཤུལ་གྱི་སློབ་གཙོ་དང་དགེ་རྒན་གསུམ་པོ་ལུས། ཁོ་ཚོས་ཙན་དན་དཀར་བོའི་སྡོང་བོའི་འོག་དེར། ཉིན་དེའི་མཛད་སྒོ་ལ་སྤྱི་བསྡོམས་སྟབས་བདེ་ཞིག་བྱས་རྗེས། རྒྱ་རིགས་དགེ་རྒན་གཉིས་ཀྱིས་དོ་དགོང་ཡིན་གཅིག་མིན་གཉིས་ཡུལ་ལ་འགྲོ་དགོས་ཟེར་ནས་དངོས་པོ་ཙག་ཙིག་བསྡུ་གསོག་བྱས་རྗེས་སྔ་ཕྱི་བྱས་ནས་རང་ཡུལ་བསྙེགས། དུས་དེའི་ཉི་མ་ནུབ་རག་བར་དུ་ད་དུང་ཆུ་ཚོད་ངེས་ཅན་ཞིག་ཡོད་པས། དུས་ཡུན་སྐར་མ་བཅུ་ཕྲག་ལྷག་གི་རྗེས་སུ། བརྩོན་འགྲུས་རྒྱ་མཚོས་དང་བླངས་བཟུང་ནས་སློབ་གྲྭའི་སྨད་ཀྱི་གྲམ་ཟུར་ན་ཡོད་པའི་སྡོང་ར་དེའི་ནང་ཕྱིན་པར། དུས་ཡུན་དེ་ལས་རིང་ཙམ་གྱི་མཚམས་སུ། གངས་ལ་མེ་ཏོག་ཀྱང་སྒོ་ཆེན་ནས་བུད་ནས་དེ་གར་ཟྭ་བརྒྱབ་རྗེས། སློབ་གྲྭའི་སྨད་ཕྱོགས་ཀྱི་སྡོང་ར་དེར་ཕྱིན། དུས་ཚོད་ཕྱེད་ལྷག་གི་མཚམས་སུ་ལྷིང་འཇགས་ཀྱི་ཁོར་ཡུག་དེའི་རྣམ་པ་དཀྲོག་མཁན་ནི་དང་བླངས་ཀྱི་སྒྲ་སྙན་ཞིང་འཇེབས་པ་ཞིག་སྟེ། སྒྲ་དེ་རྒྱང་འབུད་ཀྱི་དབྱངས་རྟར་དྲངས་ནས་བུས་བྱུང་ལ། དབྱངས་ཀྱི་འགྱུར་ཁུག་རེ་རེ་སྡོང་ལོ་རེ་རེའི་བར་གསེང་བརྒྱུད་ནས་ཕྱོགས་སུ་ཆས་སོང་། མཁའ་མཐར་ཆས་སོང་། གནམ་ལོ་གསར་བ་ཞིག་གི་དུས་བཟང་དེ་སླར་ཡང་ཚེས་བྱུང་། སྡེ་མི་དག་གིས་མཛེས་པའི་གོས་གོན་ཞིང་ཞིམ་པའི་ཟས་བཟོ་ཅི་ཐུབ་ཀྱིས་གནམ་ལོ་གསར་བའི་དགའ་སྟོན་ལ་རོལ་འདུག་མཚམས་རེ་བྱིས་པ་དག་གིས་ཤོག་སྦག་ཆུང་བ་འཕག་སྒྲ་དང་བཅས་བཀད་བྱུང་། དེ་ནི་ཁོ་ཚོ་ལོ་སར་ལ་མུ་མཐུད་དུ་རོལ་བཞིན་པའི་བརྡ་རྟགས་ཤིག་དང་མཚུངས་ཏེ། གནས་ངེས་མེད་དུ་གློ་བུར་གྲགས་ཡོང་། རྒྱ་ལོའི་ཚེས་3གྱི་སྔ་དྲོའི་དུས་སུ། བརྩོན་འགྲུས་རྒྱ་མཚོས་ཞོག་ཁང་ནང་དུ་ཨ་ཁུ་ཚངས་དབྱངས་ཀྱི་སྐྱིན་པ་བླངས་ནས་སྤྱོད་ཁང་ནང་འཕོ་རུ་འགྲོ་དུས། དེ་སྔོན་དབྱར་ཟླ་6པར་སློབ་ཆུང་ནས་མཐར་ཕྱིན་པའི་རང་སྡེའི་སློབ་བུ་དཔའ་ཆེན་གྱིས་ཁོ་ལ་ལོ་སར་ཁྱེར་ནས་བུད་ཡོང་། ཁོ་ནི་སྒོར་ཐང་རུ་ཁག་གི་རུ་གཙོ་ཀུན་བཟང་གི་བུ་འབྲིང་བ་ཡིན། རྩོམ་ཡིག་འབྲི་བར་ལྷན་སྐྱེས་ཀྱི་ཤེས་རབ་ཅིག་འདུག་སྟེ། ཁོའི་སློབ་བུ་འདང་ཆེན་གྲས་ཀྱི་གཅིག་ཀྱང་ཡིན། ལོ་སྔོན་མའི་སྟོན་དུས་སུ་སོ་མ་ཁུལ་དགེ་ཐོན་སློབ་གྲྭར་ཞུགས་པ་རེད། དགེ་རྒན་ལོ་སར་བཟང་། ཁོས་གུས་འདུད་ཅིག་བྱས་རྗེས་དེ་ལྟར་སྨོན་ཚིག་ཅིག་ཀྱང་བྱས་སོང་། ལོ་སར་བཟང་། ལོ་སར་བཟང་། ཁྱོད་ལོ་སར་བཟང་ངམ། སློབ་སྐབས་གཅིག་ལ་མ་རིག་པར་གཟུགས་འདི་འདྲ་ཆེན་པོ་སྐྱེས་འདུག་ད་ཆ་མ་སོང་། བརྩོན་འགྲུས་རྒྱ་མཚོས་དེ་ལྟར་ཁམས་འདྲི་དང་སྐུལ་མ་བྱས་རྗེས་ཡང་སྐད་མགོ་ཇེ་མཐོར་བཏང་ནས། ཨ་མ། འགྲུལ་བ་ཡོང་ཐལ། ཞེས་སྨྲས་རྗེས་སྤྱོད་ཁང་མིག་ནས་ཕྱིན། ཁོ་བོ་ཕྱིར་མལ་ཁང་ནང་དུ་སླེབས་པར། ཕ་རྒན་སངས་རྒྱས་སྐྱབས་དང་རང་གི་སློབ་བུ་དཔའ་ཆེན་གཉིས་ཚ་ཐབ་དང་ཅོག་ཙེ་ནར་མོ་རྙིང་བ་དེའི་མཐའ་རུ་ཁ་སྤྲོད་དུ་བསྡད་འདུག་ཅིང་། ཨ་མ་ལྷ་མོ་བྱམས་ཀྱིས་ཁོར་ཇ་བླུགས་རྗེས། ཐབ་ནང་གི་ཕག་ཤ་དེ་ཤིང་གཞོང་རྙིང་བ་ཞིག་གི་ནང་དུ་ལེན་བཞིན་མཆིས། བརྩོན་འགྲུས་རྒྱ་མཚོས་ཚུལ་དེ་མཐོང་བས། ཕར་ཕྱིན་ཏེ་ཤིང་ལེབ་སྟེང་དུ་བཞག་ཡོད་པའི་བོད་གྲི་ཁྲ་བོ་དེ་བཟུང་ནས་ཚུར་ཡོང་སྟེ། གྲི་དེ་ཤིང་གཞོང་གི་ཟུར་ཞིག་ཏུ་བཞག་འཕྲལ་མྱུར་མོར་ཚ་ཐབ་སྟེང་དུ་བུད། ཁྱོད་ཀྱི་ཨ་ཕས་ཅི་ཞིག་བྱེད་ཀྱིན་འདུག་ཐག་རིང་ལ་སོང་མེད་དམ། སངས་རྒྱས་སྐྱབས་ཀྱིས་དུ་བ་ཞིག་འཐེན་བཞིན་དེ་ལྟར་དྲིས། ཅང་ལ་སོང་མེད། འགྲུལ་བ་ཞིག་ཡོང་ནས་ཁ་བརྡ་བྱས་འདུག་ཁོས་ཇ་ཁམ་གང་འཐུང་རྗེས་དེ་ལྟར་ལན་བཏབ། ཡ། ཤ་ཞིག་ཟོ། ང་ཚོའི་ས་ཆ་འདིར་བཤད་རྒྱུན་ཞིག་ཡོད་པ་ནི། ཟས་ཡོད་ན་རྒྱ་ལོའི་ཚེ་མགོར་ཟོ། གོས་ཡོད་ན་སྤྲུལ་སྐུ་ལྷ་རྩེར་འཁོན་ཟེར་བས། ཉིན་འདི་དག་གི་རིང་གཙོ་བོར་ཟས་ཟ་དགོས། ཤ་ཟ་དགོས། བརྩོན་འགྲུས་རྒྱ་མཚོས་ཁོ་ཡང་ཕ་རྒན་དང་སློབ་མ་གཉིས་ཀྱི་དྲུང་དུ་ཙོག་རྗེས་དེ་ལྟར་མགྲོན་རྩིས་བསྟོད། ཡ་ལགས། དགེ་རྒན། ཟ་བཞིན་ཡོད། འཐུང་བཞིན་ཡོད། ཁྱོད་བདེ་མོ་སྐྱིད་པོ་ཡིན་ནམ། སློབ་བུ་དཔའ་ཆེན་གྱིས་གྲི་ཁྲ་དེ་བླངས་ནས་ཤ་ཚིལ་འདྲེས་མ་ཞིག་འདྲ་བཞིན་དེ་ལྟར་དྲིས་པར། བརྩོན་འགྲུས་རྒྱ་མཚོ་སྔུན་ལ་ནུར་ཙམ་བྱས་རྗེས། བདེ་མོ་སྐྱིད་པོ་ཡིན། ཡར་མར་ཅང་ལ་ཡང་མ་སོང་། མཚམས་ལན་རེ་སློབ་གྲྭའི་ནང་སྐོར་བ་རེ་བྱས་པ་ཡིན། ཞེས་སྨྲས་པ་དང་། དེ་ནས་རང་གི་སློབ་བུ་དེར་ལྟ་བཞིན། ད་ལོ་ཁྱོད་ཚོ་མི་གསུམ་གྱིས་རྒྱུགས་འཕྲོད་པ་རེད་ཨང་། དངོས་གནས་བཟང་འདུག་ད་སློབ་བུ་རྗེས་མ་ཚོར་མིག་དཔེ་བཟང་བོ་ཞིག་བསྟན་ནས་ཡོད། ང་ཚོ་དགེ་རྒན་ཁྱོའི་ངོ་ལ་གཟི་འོད་རྒྱས་སོང་། ཤེས་རིག་ཆེ། ཞེས་བརྗོད་འཕྲལ་ཡང་ཅི་ཞིག་ལ་བསམ་བློ་གཏོང་བ་ལྟར། ཁྱོད་ཚོ་འཛིན་གྲྭ་ལས་ས་ཆ་གཞན་ནས་ཡོང་བའི་སློབ་མ་ཚོའི་ཆུ་ཚད་ཅི་འདྲ་རེད། ཁྱོད་ཚོ་རྗེས་སུ་ཆོད་དམ། ཞེས་དྲིས་བྱུང་། ཡ་ཡ། དགེ་རྒན་ཐུགས་རྗེ་ཆེ། ཁྱོད་རྣམ་པ་ཚོའི་བཀའ་དྲིན་ལ་ང་ཚོ་སློབ་སྦྱོང་གི་རྗེས་སུ་ཆོད་འགྲོ། ང་དང་ཆུ་བཟང་སྐྱེ་བའི་པད་མ་མཚོ་གཉིས་འཛིན་གྲྭའི་ནང་འབྲིང་སྟོད་ཀྱི་མཚམས་ན་ཡོད་ཅིང་། སློབ་གྲོགས་བསོད་ནམས་དར་རྒྱས་ནི་འཛིན་གྲྭ་ཡོངས་ནས་རྩེ་གྲས་ཡིན། ང་ཚོ་ས་ཆའི་ལ་རྒྱ་ཟིན་ནས་ཡོད། སློབ་གྲོགས་འགའ་རེས་བཤད་ཚུལ་ལྟར་ན། ཁོ་འཛིན་གྲྭ་གོང་མའི་ནང་འཕར་དུ་འཇུག་རྒྱུ་རེད་ཟེར་བས། ཁྲིག་ཁྲིག་མེད་ན་ཐང་གི། དཔའ་ཆེན་གྱིས་ཤ་ཟ་མཚམས་བཞག་ནས་དེ་ལྟར་ལན་བཏབ། ཁྱོད་ཀྱིས་ཁོ་ལ་ཤ་རྒྱགས་ཚིག་ཟ་རུ་བཅུག་དོན་དེ་ཚོ་ཁྱོད་གཉིས་རྗེས་སུ་འཕྲད་དུས་ཁ་བརྡ་བྱས་ན་མི་ཆོག་གམ། ཕ་རྒན་སངས་རྒྱས་སྐྱབས་ཀྱིས་བརྩོན་འགྲུས་རྒྱ་མཚོར་ལྟ་བཞིན་དེ་སྐད་སྨྲས་རྗེས། ཡང་སྒོ་ཁར་ཕྱོགས་ནས། ཨ་མོ་བྱམས། ཤ་མོག་བྲོས་ཟིན་ནམ། བྲོས་ཟིན་ཚེ་ཁྱེར་ཤོག་ཅེས་ཆུང་མ་ལ་བཀའ་འདྲ་བ་ཞིག་ཕབ། ཕལ་ཆེར་བྲེལ་ལ་ཉེ། ཅུང་ཙམ་ནས་ཁྱེར་ཡོང་། ཁྱོད་གཉིས་ཀྱིས་ཁོ་ལ་ཕག་ཤ་དེ་ཟ་རུ་ཆུག་ཞི་ལི་ཟོ་ཨ། འཛེམ་དོགས་བྱེད་མི་ཉན། རང་ཁྱིམ་དུ་ཡོད་པ་ལྟར་ཟོ་ཞིག་ཨ་མ་ལྷ་མོ་བྱམས་ཀྱང་སྒོ་འདབས་སུ་ཡོང་ནས་དེ་ལྟར་བརྗོད་འཕྲལ། ཐབ་མདོ་ནས་གསང་གཏམ་བླངས་ཏེ། ངས་ཁྱོད་ཀྱི་དཀར་ཡོལ་ཁ་ཇ་ཞིག་སྣོན་ཟེར་ནས་སྐུལ་མ་བྱས། ཡ་ཡ། ཨ་མ་ལྷ་མོ་བྱམས། ཇ་ད་རུང་ཡོད་འདུག་ཁོས་དེ་ལྟར་ཟེར་ཞོར་དཀར་ཡོལ་ལས་ཉུང་ཙམ་འཐུང་རྗེས་ཚ་ཐབ་ཀྱི་ཁ་གདངས་བརྒྱུད་ནས་ཇ་དཀར་བཟོས་པ་དང་། ཇ་གང་བ་ན་དཀར་ཡོལ་ཚུར་ལེན་ཞོར་དུ་ཐུགས་རྗེ་ཆེ་ཞེས་ཀྱང་སྨྲས། ཕྱི་ལོགས་སུ་སློབ་གྲྭར་སོང་བའི་མི་དེ་གཞན་དག་དང་མི་འདྲ་བར་འདུག་བརྩི་བཀུར་བྱེད་སྲོལ་ཁོ་ན་ཡང་མི་འདྲ་བ་རེད། ཨ་མ་ལྷ་མོ་བྱམས་ཀྱིས་གསང་གཏམ་ཐབ་མདོར་འཇོག་ཞོར་དུ། དེ་ལྟར་ཁོ་ལ་བསྔགས་བརྗོད་བྱས། བར་དེར་གཞོགས་ཁང་ནས་ལུ་སྒྲ་ཞིག་བསྟུད་མར་གྲགས་ཡོང་བ་གོ་བས། ཕ་རྒན་སངས་རྒྱས་སྐྱབས་ཀྱིས་བརྩོན་འགྲུས་རྒྱ་མཚོ། ཁྱོད་སོང་ནས་ཨ་ཁུ་ལ་ལན་གཅིག་ལྟ་རོགས། མི་དགོས་སར་ཆམ་པ་ཞིག་ཕོག་ཟིན་པས། མགྲོན་པོ་ཞིག་སྐྱིད་པར་འཚལ། ཞེས་བཤད་པ་ལ་ཁོས་ཡ་ལགས་ཟེར་བཞིན་ཡར་ལངས་པ་དང་འགྲོ་ཞོར་དུ། དཔའ་ཆེན། རྒྱགས་ཤིག་ཐོངས། བྲེལ་བ་ལངས་མི་ཉན། དལ་མོ་བྱོས། ཞེས་སྨྲ་བར་བྱེད། ཁོ་བོ་སྒོ་འདབས་བརྒྱུད་ནས་འགྲོ་དུས། ཨ་མས་དེ་གར་ཁོ་ཚགས་ཤིག་གི་ནང་ཤ་མོག་སྐོར་ཞིག་ལག་པ་ཧྲག་ལ་ཁད་བྱེད་ཞོར་ལེན་བཞིན་མཆིས། དུས་ཚོད་སྐར་མ་10་ལྷག་གི་རྗེས་སུ། ཕ་མ་གཉིས་ཀྱིས་དཔའ་ཆེན་བསྐྱལ་ནས་ལྷས་སུ་བུད་བྱུང་ལ། དེ་གར་དཔའ་ཆེན་གྱིས་ཁང་བ་འདིའི་ནང་དུ་ཡོད་པ་ཡིན་ནམ་ཞེས་དྲིས་རྗེས། གོམ་སྒྲ་དེའི་ཕྱོགས་སུ་བསྒྱུར་བྱུང་སྟེ། ཅང་མ་འགོར་བར་རང་གི་དགེ་རྒན་གྱི་དགེ་རྒན་ཡོད་སའི་གཞོགས་ཁང་དེའི་ནང་སེམས་ཆུང་ངང་འཛུལ་ཡོང་། དེ་ནས་ཨ་ཁུ་ཚངས་དབྱངས་ལ་ཁམས་འདྲི་བྱེད་ཞོར་དུ། ཀ་ར་དང་སིལ་ཏོག་སྐོར་ཞིག་མདུན་ཅོག་དེའི་སྟེང་ལ་བཞག་མགྲོན་པོ་སོང་རྗེས་སུ་བརྩོན་འགྲུས་རྒྱ་མཚོས་མུ་མཐུད་དུ་ཨ་ཁུ་སྲུང་ནས་བསྡད། ནད་པ་སྲུང་བའི་ཚེ་ན་དོན་དག་གཞན་ལས་རྒྱུ་མེད་པས། ཁོས་དགེ་རྒན་ཀྲང་ཅིན་གྱིས་ཁོ་ལ་བྱིན་ཞིང་ཕལ་ཆེར་ཁྲིད་ནས་ཚར་ལ་ཉེ་བའི་མཐོ་གཅིག་གི་རྒྱ་ཡིག་སློབ་དེབ་ལས་སྟོད་ཆ་དེ་ལ་ལྟ་བཞིན་བསྡད། སློབ་དེབ་དེ་ཚོ་ཁོ་ལ་མཚོན་ན་གོ་བ་ལེན་རྒྱུ་ཅུང་དཀའ་བས། ཡང་ཡང་བལྟས་ཤིང་ཡང་ཡང་བསམ་གཞིག་གཏོང་བར་བྱས། དེ་ལྟར་བྱས་ཚེ་དུས་ཚོད་ནི་ཆུ་བོ་ནང་བཞིན་ཤར་ཤུར་དུ་བུད་འགྲོ་བས། བྲོས་རྒྱུའི་དུས་དེ་ཇི་ལྟར་སླེབས་པ་ཡང་ཚོར་མ་ནུས། སློབ་གཙོ་གངས་ལ་མེ་ཏོག་གི་ཉིན་ཐོ། སྤྱི་ལོ་1978་ལོའི་ཟླ་2་པའི་ཚེས་8་ཉིན་གཟའ་ལྷག་པ་གནམ་ངོ་དྭངས། རང་ཉིད་ལ་དམར་མེད་ཚོ་བདུན་ཕྱོགས་སུ་ཤ་ཉེ་ཡོད་པ་ནི་སྔོན་ཆད་ཨ་ཕས་བཤད་མ་མྱོང་། རུ་ཁག་དེ་དག་ཆགས་ས་དམར་གཞུང་རྫོང་དང་ཐག་ཅུང་ཉེ་བས། ཕྱོགས་ཀུན་གྱི་ཆ་རྐྱེན་ཤར་ལུང་ཚོ་དྲུག་རུ་ཁག་ཀུན་ལས་བཟང་བ་རེད། ཡིན་ན་ཡང་སློབ་ཆུང་ནང་བོད་ཡིག་ཁྲིད་ཀྱིན་མེད་པས། ན་གཞོན་མང་ཤོས་ཀྱིས་རྒྱ་སྐད་འཆད་ཀྱིན་འདུག་རྒྱ་སྐད་བཤད་ཤེས་ཚེ་ང་རྒྱལ་ཞིག་ཏུ་བརྩི་བཞིན་ཡོད། སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཟེར་བ་དེ་ཅིས་མ་བདེན། ས་ཆ་དེའི་སློབ་མ་རྣམས་ལ་ཡང་བོད་ཡིག་སྦྱོང་བའི་མཐུན་རྐྱེན་སྦྱོར་མཁན་གྱི་ ཤེས་ལྡན་པ་ཞིག་སྔ་མོ་ནས་བྱུང་ན་འགྲིག་མ་བྱུང་བར་འདི་ལྟར་ཕྱིན་ཚེ། ཤར་ལུང་ཚོ་དྲུག་གི་རུ་ཁག་སོ་སོར་ད་རུང་ལྷག་འདུག་པའི་ཁྱིམ་བདག་ཀླད་པ་རྙིང་བ་ཅན་དག་གི་རྗེས་སུ་འགྲོ་ངེས། ཅི་འདྲའི་ཉེན་ཚབས་ཆེ་བ་ལའང་། བྲོས་རྒྱུའི་དུས་ཚོད་སླེབས་པ་ཚོར་དུ་འཇུག་མཁན་ནི། ཁ་སང་ནས་ཨ་ཅེ་དང་ཨ་ཅེ་ཚང་སོགས་ལ་ལོ་སར་ཁྱེར་ནས་ཕྱིར་མ་ཡོང་བའི་ཕུ་བོ་སྐལ་བཟང་འབུམ་རེད། ཁོ་ལོ་སར་ལ་སོང་ནས་ཆང་འཐུང་བས་ཅུང་བཟི་ཡོད་པ་འདྲ། རྒྱལ་སྒོའི་ནང་ཕྱོགས་ཙམ་ལ་སླེབས་དུས་སུ། ཨ་རོ་ཚང་། ཁྱོད་ཚང་གི་བཟའ་མི་གང་བོ་ལོ་སར་བཟང་ངམ། ཞེས་སྐད་མཐོན་པོས་འཚམས་འདྲི་ཞིག་བྱས་སོང་ལ། དེར་མཐུད་ནས། ཁྱོད་ཚོས་ལྟོས་དང་། ངས་མགྲོན་པོ་སུ་གཉིས་ཁྲིད་ནས་ཡོང་ཡོད་པ་རེད། ཅེས་བསྒྲགས། བརྩོན་འགྲུས་རྒྱ་མཚོས་དེ་སྐད་གོ་བས། ལག་གི་དཔེ་ཆ་མྱུར་དུ་ཨ་ཁུའི་མདུན་ཅོག་སྟེང་བཞག་རྗེས། ཞོག་ཁང་ལས་སྒོར་བུད་པ་ན། ཨ་ཅེ་དབྱངས་ཅན་གྱིས་ལག་གཡོན་པས་བུ་མོ་ལྷ་འཛིན་ཁྲིད་པ་དང་། གཡས་པས་ཁོ་ལ་ཞིག་བསྣམས་ཏེ། ཕུ་བོའི་རྗེས་འབྲངས་ནས་ཡོང་བཞིན་འདུག་ཨ་ཅེ་མ་བུ་གཉིས་ཀ་ལོ་སར་བཟང་། བརྩོན་འགྲུས་རྒྱ་མཚོས་མོ་གཉིས་མཐོང་བས་དེ་ལྟར་འཚམས་འདྲི་བྱས། ལོ་སར་བཟང་། ལོ་སར་བཟང་། ཁྱིམ་མི་གང་བོ་ལོ་སར་བཟང་། མོས་ཀྱང་དེ་ལྟར་འཚམས་འདྲི་བྱེད་ཞོར་དུ་ནུ་བོ་སྐལ་བཟང་འབུམ་དང་འགྲོགས་ནས་ལྷས་དཀྱིལ་དུ་སླེབས་ཡོང་། ངའི་གཅེས་ཕྲུག་མ་ལྷ་ཕྲུག་ཁྱོད་ཡོང་ངམ། ལམ་ནས་མ་དཀའ་འམ། མཚམས་དེར་ཨ་མ་ལྷ་མོ་ཞབས་ནི་ནང་སྒོ་ལས་བུད་ཅིང་ངག་ནས་དེ་སྐད་སྨྲ་ཞོར་རྒྱུག་མ་འདར་གྱིས་སོང་སྟེ། ཚ་མོ་ལྷ་འཛིན་པང་བྱུང་ལ། ད་དུང་མོའི་འགྲམ་པར་འོ་ཞིག་ཀྱང་བྱས། ཁྱོད་གཉིས་བུད་ཡོང་ངམ། ཤོག་ཚང་མ་ཁྱིམ་མ་ཤོག་ཕ་རྒན་སངས་རྒྱས་སྐྱབས་ཀྱིས་ཀྱང་ཁྱིམ་མི་ཚོའི་ངག་ལས་བུ་མོ་མ་བུ་གཉིས་ཀྱིས་ལོ་སར་ཁྱེར་ཡོང་བ་གོ་བས། ནང་སྒོ་ལས་སྒོར་བུད་དེ། ཁོ་ཚོ་ཚང་མ་དེ་ལྟར་ཁྱིམ་དུ་གདན་འདྲེན་བྱས། ཨ་ཙི། ངས་ཁོ་ལ་ལེན་རྒྱུའང་བརྗེད་འདུག་ང་ལ་དངོས་ནས་གཟའ་བྱུང་ཟིན་པ་འདྲ། ཨ་མ་ལྷ་མོ་ཞབས་ནི་བྱང་མིག་གཉིད་ལས་སད་པ་ལྟར་དེ་སྐད་སྨྲས་རྗེས། ཚ་མོ་སར་བཞག་ནས་བུ་མོའི་ལག་གི་ཁོ་ལ་བླངས། ཨ་མ་དེར་ངོ་མ་གཟའ་བྱུང་ཡོད་པ་འདྲ། ཨ་ཅེ་ལ་འཚམས་འདྲི་ཡང་བྱེད་མ་སོང་། ཚ་མོར་དེ་འདྲ་འདང་ཆེ་ན་འུ་ཚང་དུ་བསྐྱུར་ཤོག་དང་། དགེ་རྒན་རང་ཁྱིམ་དུ་ཡོད་པས་སྔ་མོ་ནས་དཔེ་ཆ་བསླབ་ན་བཟང་། སྐལ་བཟང་འབུམ་སྣ་འབུག་གིས་ཀུ་རེ་དང་བདེན་གཏམ་འདྲེས་མ་དེ་འདྲ་ཞིག་བཤད། དེར་མཐུད་ནས་དབྱངས་ཅན་གྱིས་ཀྱང་། ནུ་བོ་ཆེ་བས་བཤད་པ་དེ་ངོ་མ་བདེན་འདུག་ཨ་མ་འདིར་ཕར་ལ་འཚམས་འདྲི་བྱེད་ཅིང་ཚུར་ལ་ཁ་ཡང་མི་བྱེད་པ་རེད། ཁྱོད་ལྷ་འཛིན་ལ་དེ་འདྲ་འདང་ཆེ་ན་ངས་མོ་ཁྱོད་ཀྱི་རྩིབ་ཏུ་འཇོག་རྒྱུ་ཡིན། ཞེས་སྨྲས་རྗེས་ཡང་། བརྩོན་འགྲུས་རྒྱ་མཚོ། ཁྱོད་ཀྱིས་མོར་དཔེ་ཆ་ཁྲིད་ལ། ཞེས་བརྗོད་པར། བུ་མོ་ལྷ་འཛིན་གྱིས་ཨ་མ་དམ་པོར་འཐམ་བཞིན། ང་འདི་ནས་མི་འདུག་ཨ་ཕ་ཡོད་ས་འགྱོ་རྒྱུ་ཡིན། དཔེ་ཆ་ལག་ཆགས་ཚེ་སྦྱོང་དགོས་ཟེར། ངེད་ཚང་གི་ཨ་མྱེས་ཀྱིས་དེ་ལྟར་བཤད་བྱུང་། ཞེས་སྨྲས་ཡོང་བར། ཚང་མ་དགོད་བཞིན་དུ་མེ་ཁང་ནང་ལ་འཛུལ། ཁྱིམ་ནང་དུ་ཨ་ཅེ་དབྱངས་ཅན་གྱིས་གོ་རེ་སྣ་ལྕེ་དང་གོ་རེ་རྒྱ་བོ། ཀ་ར་རྡོ་སོགས་ལག་སྐྱེས་འགའ་རེ་ཁོ་ལ་ལས་ལེན་ཞོར་དུ། ཨ་ཁུ་ཁོང་ཉིན་འདི་དག་ནང་ཅི་འདྲ་རེད། སྨན་འཐུང་གི་ཡོད་དམ། ཇེ་རྒན་འགྲོ་བཞིན་འདུག་གམ། ཞེས་ནང་མིར་ཚོར་དྲིས་ཡོང་། ཕ་རྒན་སངས་རྒྱས་སྐྱབས་ཀྱིས། ལོ་སར་སྔོན་དང་ཕལ་ཆེར་འདྲ་བར་འདུག་མི་བཟང་ས་ཞིག་ཡོད་པ་ནི། ཁར་སང་སྔ་དྲོ་ཆམ་པ་འདྲ་ཞིག་བྱུང་བས་ཟ་མའི་ཡི་ག་ཅུང་ཆད་ཐལ། མདང་དགོང་ནས་བཟུང་ཆམ་པའི་སྨན་འཐུང་བཞིན་ཡོད་པས་སྐྱོན་ཆེན་པོ་ཡོད་མི་སྲིད། ཅེས་ལན་ལྡོན། འོ་ན་ང་འགྲོ། ཨ་ཁུ་ལོ་སར་ཞིག་སྟེར། མོས་དེ་ལྟར་ཟེར་ཞོར་ལག་སྐྱེས་དག་བཟུང་བྱུང་བར། ཨ་མ་ལྷ་མོ་བྱམས་ཀྱིས་དེ་བྱོས། མིག་ཆུ་མ་འབོ་ཨ་ཟེར་བཞིན་ཕར་སོང་ནས་ནང་སྒོ་ཕྱེས། དེ་རིང་ཉི་མ་ཧ་ཅང་དྲོ་བས། ཁྱིམ་མི་གང་བོས་ལོ་སར་འཆམ་ར་ནས་གཏོང་བར་བྱ། བརྩོན་འགྲུས་རྒྱ་མཚོ། ཁྱོད་སོང་བ་འཆམ་གཡོག་ཏུ་གདན་ཐོངས། ཅོག་ཙེ་ཤོག་ཕ་རྒན་སངས་རྒྱས་སྐྱབས་ཀྱིས་བུ་ཆེ་བས་ས་ཐུབ་ཐོག་བོད་ལྭ་ཕུད་བཞིན་པ་མཐོང་བས་བུ་ཆུང་ངུར་དེ་ལྟར་བཀོད་སྒྲིག་བྱས། དེ་ནས་ཚ་མོའི་ལག་པ་ནས་བཟུང་སྟེ་སྒོར་འགྲོ་ཞོར་དུ། ལྷ་མོ་བྱམས། ཕག་ཤ་དེ་ཡག་པོ་ཞིག་བྲོས་སུ་ཆུག་ཁུ་དང་ནང་དུ་ཁྱི་མོག་བཙོ་རོགས། དབྱངས་ཅན་ཁྱི་མོག་ཟ་རྒྱུར་དགའ་བ་ཡིན། ཞེས་ཀྱང་གདམས་བྱུང་། ཕ་བུ་གསུམ་དང་ཚ་མོ་བཅས་འཆམ་གཡོག་ཏུ་བསྡད་ནས་ཅང་མ་འགོར་བར། དབྱངས་ཅན་ཡང་ཨ་ཁུའི་ཁང་བ་ལས་སྒོར་བུད་བྱུང་ལ། ཚུར་ཡོང་དུས་མིག་མཐའ་མཆི་མས་ཁེངས་ཡོད་པས། ཨ་ཕའི་དྲུང་དུ་བསྡད་འཕྲལ་བར་མེད་དུ་ངུ་བར་བྱེད། དབྱངས་ཅན། ད་མ་ངུ། ལོ་སར་ཚེས་འགོར་ངུས་ན་རྟེན་འབྲེལ་མི་བཟང་། ཨ་ཁུ་ལ་སྐྱོན་ཡོད་མི་སྲིད། ཁོང་བོ་ང་ཚོ་མི་སྐྱ་ཕོ་མོ་ཚོ་དང་མི་འདྲ། ཚེ་གང་བོར་དགེ་བའི་ལས་རྐྱང་རྐྱང་བསྒྲུབས་ནས་ཡོང་བ་ཡིན། སྒྲུབ་པ་ཉམས་ལེན་རྐྱང་རྐྱང་ལ་ཧུར་བརྩོན་བྱས་ནས་ཡོང་བ་ཡིན། མི་བསམ་དཀར་ཡིན་པས་ཕྱུགས་ཟོག་ལ་བསྐྱར་མ་ཐུབ་པར་དབྱུག་པས་ཐང་ལ་བརྒྱབ་སྟེ་ལག་པར་ཆུ་བོར་སྡོད་ཚུལ་སེམས་ཅན་གྱི་བཤད་པ་ནང་བཞིན་ཡིན། ཚུལ་དེ་འདྲ་བླ་མ་སྤྲུལ་སྐུ་ཡིན་དཀའ་མོ་རེད། འོན་ཀྱང་ཨ་ཁུའི་ལས་སྟངས་དེ་ནི་འཚོ་བ་ངོ་མའི་ནང་བྱུང་བ་ཡིན་པས་ཁོང་ལ་སྐྱོན་མེད། ཁོང་དཀོན་མཆོག་གསུམ་པོའི་ཐུགས་རྗེའི་སྐྱབས་འོག་ནས་འདོར་མི་སྲིད། ཕ་རྒན་སངས་རྒྱས་སྐྱབས་ཀྱིས་དེ་ལྟར་དལ་ལྷོད་ལྷོད་ངང་སེམས་གསོ་བྱས་པར། དབྱངས་ཅན་གྱི་ངུ་མཚམས་ཡང་རིམ་བཞིན་ཆད། བུ་མོ་ལྷ་འཛིན་གྱི་སེམས་ལ་ཅི་ཞིག་འཁོར་བ་ལྟར་ཡར་ལངས་ནས་མོར་སྒུལ་ཙམ་བྱས་རྗེས། ཨ་མ། ཁྱོད་འདིར་འདུག་མི་འདོད་ན་འུ་གཉིས་རང་ཡུལ་ལ་འགྲོ། ཨ་ཕ་ཡོད་སར་འགྲོ་ཞེས་བརྗོད་བྱུང་། ཨ་མ་དབྱངས་ཅན་གྱིས་ཡུལ་འདི་ཡིན། ཁྱོད་གཉིས་དོ་དགོང་འདི་རུ་འདུག་དགོས། མདང་དགོང་ང་ཁྱོད་ཚང་དུ་བསྡད་པའི་སྐྱིན་པ་ལ་དོ་དགོང་ཁྱོད་གཉིས་ངེས་པར་འདི་རུ་འདུག་དགོས། སྐལ་བཟང་འབུམ་གྱིས་གཟབ་ནན་གྱི་སྒོ་ནས་དེ་ལྟར་བཤད་པར། ཚ་མོ་ཆུང་ཆུང་དེས་ཅི་ཡིན་འདི་ཡིན་གྱི་མཐིལ་མ་རྟོགས་པར། ཨ་མྱེས་དང་ཨ་ཞང་ཆུང་བ་གཉིས་ཀའི་ངོ་ལ་རེས་སྐོར་ནས་ལྟ་བར་བྱེད། ཡང་ཆར་བ་བབས་སོང་ངམ། ངས་ད་ཅི་ནས་ཁྱོད་ཀྱིས་དེ་ལྟར་བྱེད་ངེས་འདོད་པས་སྐད་ཆ་དེ་སྨྲས་པ་ཡིན། འདི་ཇ་འཐུང་། ཨ་མ་ལྷ་མོ་བྱམས་ཀྱིས་དཀར་ཡོལ་བམ་བརྩེགས་གཅིག་དང་ཇ་ཟངས་དེམ་གང་ཁྱེར་ཡོང་ནས་སོ་སོར་བླུགས་རྗེས་དེ་ལྟར་བརྗོད། ཨ་ཡེ། ཆར་བ་གང་དུ་བབས་སོང་ངམ། ངས་མི་མཐོང་བ་ཅི་རེད། བུ་མོ་ལྷ་འཛིན་གྱིས་ཨ་ཡེའི་ལྭ་འདབས་ནས་འཐེན་ཞོར་དེ་ལྟར་དྲིས་པ་ལ། དབྱངས་ཅན་གྱིས་ད་འདྲི་རྒྱུ་མ་མང་། སར་སྡོད་ལ་ཇ་འཐུང་ཞེས་ཟེར། བརྩོན་འགྲུས་རྒྱ་མཚོས་ཚ་མོ་ཚུར་འཐེན་ནས་རང་གི་པང་དུ་བཟུང་རྗེས། སྤྲིན་མེད་པའི་ཆར་བ་གང་དུ་འབབ་ངེས་སམ། འབབ་པའི་གཞི་མེད་པས། ཁྱོད་ཀྱི་ཨ་མའི་མིག་མཐའ་ནས་བབས་པ་རེད། ད་གོ་སོང་ངམ། ཞེས་གསལ་བཤད་བྱས། ད་ཆར་བ་མི་ལངས་རྒྱུ་བྱས། དེ་རིང་འུ་བཟའ་མི་གང་བོ་ཚ་མོ་དང་བཅས་པ་འཛོམས་ཡོད་པས། སྡུག་པའི་དོན་དག་མི་བཤད། སྐྱིད་པའི་དོན་དག་ཤོད། ཁྱིམ་ཚང་འདིས་ངེས་པར་སྒྲུབ་དགོས་པའི་དོན་དག་སྐོར་བཤད་རོགས། ཕ་རྒན་སངས་རྒྱས་སྐྱབས་ཀྱིས་ཇ་ཧབ་གང་འཐུང་རྗེས་དེ་ལྟར་སྨྲས། དེ་རེད་དེ་རེད། མ་བཤད་པའི་སྔོན་ལ་དབྱངས་ཅན་ཡོང་ནས་ང་ལ་ཁྱི་མོག་བཙོ་རོགས་བྱོས་ཤིག། ཅུང་ཙམ་ནས་བརྩོན་འགྲུས་རྒྱ་མཚོས་གསང་བའི་ནང་གི་ཕག་ཤ་དེ་ལོངས། ཨ་མ་ལྷ་མོ་བྱམས་ཀྱིས་དེ་ལྟར་འཆད་ཞོར་ཕྱིར་མེ་ཁང་དུ་ཕྱིན། དྲས་རྒྱུའི་དུས་སྐབས་ལ་བཤམས་པའི་རྡོ་སོལ་དེ་མཐོང་རྗེས། ཕ་ནུ་གཉིས་ཀ་སོང་ནས་ཨ་ཁུ་ལ་སྨན་བཏབ་པ་དང་ཆབ་ལེན་པ་སོགས་བྱས་ལ། ཡོད་ཚད་ལེགས་པར་བསྒྲུབས་རྗེས་སྔ་ཕྱིར་ཁྱམས་རར་ཡོང་ནས་བསྡད་བྱུང་བར། ཁོ་ཚོ་སླར་ཡང་ཁ་བརྡའི་གཞུང་ལ་ཞུགས་སོང་། ཁ་བརྡའི་སྒོ་གླེང་སྤྲོད་མཁན་ནི་ཁྱིམ་འདིའི་བཟའ་དཔོན་སངས་རྒྱས་སྐྱབས་ཡིན་ཏེ། ཁོས་ཉི་ཟེར་འགོག་པའི་ཚུལ་དུ་ལག་པ་ཐོད་པར་བཞག་ནས་བུ་མོ་དབྱངས་ཅན་ལ་བལྟས་ཙམ་བྱས་རྗེས། ཁྱོད་ཚོ་སྡེ་བའི་ནང་ད་ལོ་ལོ་གསར་བའི་གནས་ཚུལ་ཅི་འདྲ་རེད། དོན་དག་གསར་བ་ཅི་ཞིག་ཡོད་དམ་ཞེས་དྲིས་པ་ལ། དབྱངས་ཅན་གྱིས་སྐད་ངག་འཇམ་པོའི་ངང་། ལོ་གསར་ཚུལ་ན་ནིང་དང་ཕལ་ཆེར་འདྲ་བ་རེད། ཁྱིམ་ཚང་ཁ་ཁར་རླངས་པ་ཧ་ཅང་སྔ་ཟེར། ཤོག་སྦག་འགད་མཁན་ཡང་སྔར་ལོ་དང་བསྡུར་ན་ཇེ་མང་ལ་འགྲོ་བཞིན་ཡོད། དེ་མིན། མོས་བར་དེར་འདང་ཞིབ་མོ་ཞིག་བརྒྱབ་རྗེས། དོན་དག་གསར་བ་ཞིག་ཡོད་པ་ནི། ཅུས་ཀྲང་འཇིགས་མེད་རབ་བརྟན་གྱིས་གངས་ལ་མེ་ཏོག་ཁྲིད་ནས་ཤ་ཉེ་ཚོར་ལོ་སར་ཁྱེར་ཡོང་བ་དེ་ཡིན། ངེད་ཚང་ལ་ཡང་བུད་ཡོང་། ཉེ་ས་ཚང་མར་ལོ་སར་བྱིན་རྗེས་ཁར་སང་ཕྱི་དྲོ་ཕྱིར་རྫོང་ཐོག་ལ་བུད་ཐལ། ཞེས་ཞིབ་ཏུ་བརྗོད། ཁོ་ལ་དམར་མེད་ཚོ་བདུན་དུ་ཤ་ཉེ་མང་ངམ། ཨ་ཕས་གོམ་གང་མདུན་སྤོས་ཀྱི་སྒོ་ནས་དྲིས། མང་རྒྱུ་མི་འདུག། གཙོ་བོ་ང་ཚོའི་རུ་ཁག་ནང་ཡོད། མང་ཤོས་ཤིག་ཁོའི་ཕ་རྒན་གྱི་ཚ་བོ་ཚ་མོ་ཡིན་པ་རེད་ཟེར། ཡིན་ན་ཡང་ཤ་ཉེ་དེ་ཚོ་ད་ལྟ་སྤུན་མིང་ཅན་གྱི་ཁྱིམ་ཚང་ཏག་ཏག་ཏུ་གྱུར་ཡོད། ཁོས་ད་བར་དུ་ཤ་ཉེ་ངོས་འཛིན་མ་བྱས་པར་ད་ལྟ་གློ་བུར་དུ་ཤ་ཉེ་ངོས་འཛིན་བྱེད་དོན་ཅི་ཡིན་ནམ། འདི་ཁོའི་རང་གཤིས་དང་མི་མཐུན་པ་འདྲ། རང་གཤིས་ཟེར་ན་མི་ཤེས་ཀྱང་། བན་དེས་བཤད་པ་ལྟར་ན། ད་ལོ་སྟོན་གཞུག་ཏུ་ཨ་རྒྱ་མགུ་དྲག་ཁོ་གཉིས་ཚོགས་འདུ་ཞིག་གི་སྟེང་འཕྲད་དེ་ཕན་ཚུན་ཁ་བརྡ་བྱས་པས་ཤ་ཉེ་ངོ་འཕྲོད་པ་ལ། ཕྱིས་སུ་རུ་གཙོ་ཁོ་བསམ་གཟས་ནས་ཅུས་ཀྲང་ཚང་དུ་རང་གི་ཉེ་ཚན་དེ་ལྟ་རུ་ཕྱིན་པར། ཁོ་གཉིས་ཀྱིས་མཚན་ཞག་གཅིག་ལ་ཆང་འཐུང་སོང་བར་བརྗོད། ཆང་འཐུང་བའི་གོ་རིམ་ཁྲོད་དུ་ཨ་རྒྱ་མགུ་དྲག་གིས་ཁོ་ལ་ཤ་ཉེ་མཐའ་དག་ངོ་སྤྲོད་བྱས་པར་མ་ཟད། འཁང་ར་ཡང་མང་བོ་ཞིག་བཤད་པ་ཡིན་འདུག། དེ་བས་ཁོས་ལོ་སར་གྱི་དུས་སུ་ཤ་ཉེ་ངོས་འཛིན་ལ་ཡོང་ངེས་ཞེས་དམ་བཅས་པས། ད་ལོའི་ལོ་སར་གྱི་སྐབས་དང་བསྟུན་ནས་ཡོང་བ་རེད་ཟེར། མགུ་དྲག་ཟེར་བ་ཁྱོད་ཚོའི་རུ་གཙོ་དེ་ཡིན་ནམ། རེད། བན་དེ་ཁོ་གཉིས་ཤ་ཉེ་ཡིན་ཟེར་ནས་ངེད་ཚང་ལ་རྒྱུན་དུ་ཡོང་བར་བྱེད་ལ། ཕྱོགས་གང་ཐད་ནས་རོགས་ཀྱང་བྱས་ཡོང་། འོ་རེད། ཁོ་ཚོ་ཚང་མ་འཇིགས་མེད་རབ་བརྟན་གྱི་ཨ་ཕའི་ཕྱོགས་ཀྱི་ཉེ་བོ་ཡིན་འདུག། འདྲི་རྒྱུ་ཞིག་ལ་ཁོའི་ཨ་མ་ས་ཕྱོགས་གང་ཞིག་གི་རེད། དམར་མེད་ཚོ་བདུན་ཕྱོགས་སུ་མོར་ཤ་ཉེ་ཡོད་དམ། དེ་ངས་གསལ་བོ་མི་ཤེས། ལོ་ལོན་ཚོས་བཤད་ན། ཚོང་བརྒྱབ་ནས་ངོ་ཤེས་པ་ཡིན་ཟེར། མོ་ཆུང་དུས་ཧ་ཅང་ཡག་ཟེར། དབྱངས་ཅན་གྱིས་དེ་ལྟར་སྨྲ་བཞིན་ཇ་ཧབ་གང་འཐུང་རྗེས། གངས་ལ་མེ་ཏོག་ནི་མོའི་ཨ་ཡེ་ལ་རིག་སོང་བ་འདྲ། ལྷའི་བུ་མོ་མི་ཡུལ་ལ་བབས་པ་ལྟ་བུ་ཞིག་འདུག་ཅེས་བཤད་པ་དང་། ཡང་ནུ་བོ་ཆུང་བར་བལྟས་ཙམ་བྱས་རྗེས། བརྩོན་འགྲུས་རྒྱ་མཚོ་ཡང་ལོ་ཆུང་རྒྱུ་མེད་པས། གངས་ལ་མེ་ཏོག་གི་ཕྱོགས་སུ་བསམ་བློ་བཏང་ན་འགྲིག། ཁོ་གཉིས་ནི་ཆུང་དུས་ཀྱི་རྩེད་རོགས་རེད། དེང་དུས་ཀྱི་དགེ་གྲོགས་ཡིན། གཟུགས་བྱད་ཀྱི་ཆ་དང་ཡོན་ཏན་གྱི་ཆ་གང་ནས་ཀྱང་མཉམ་པས་སྔ་མོ་ནས་གཉེན་རྟགས་བརྒྱབ་ཀྱང་ཆོག། དམར་མེད་ཚོ་བདུན་ཕྱོགས་ཀྱི་ཁྱིམ་ཚང་གྲུང་པོ་ཚང་མས་དེ་ལྟར་ལས་བཞིན་འདུག། ཅེས་མཚམས་མཚམས་མེད་པར་བརྗོད་ལོང་། ང་ད་དུང་ལོ་ཆུང་བས་དེའི་ཕྱོགས་སུ་འདང་བརྒྱབ་ན་སྔ་སོང་། གཙོ་བོ་སློབ་གྲྭ་གཞན་དུ་རྒྱུགས་འཕྲོད་རྒྱུ་དེ་གལ་ཆེ། ད་ཅི་ཨ་ཕས་གྲོས་འགོ་བསླངས་པ་དེ་ཧ་ཅང་བཟང་། རང་གི་ལྟ་ཚུལ་ཡིན་ན་ཁྱིམ་ཚང་འདིས་ངེས་པར་བསྒྲུབ་རྒྱུ་ནི་ ཕུ་བོ་ཆུང་མ་ལེན་རྒྱུ་དེ་རེད། ཁོ་ཕུ་བོ་ཡིན་པས་སྔོན་ལ་ཁྱིམ་ཚང་བཅའ་དགོས། ཨ་མར་ལས་ཀ་ལས་རོགས་ཤིག་བཙལ་ན་འགྲིག་བརྩོན་འགྲུས་རྒྱ་མཚོས་གླེང་གཞི་ཁོའི་སྟེང་དུ་བབས་ངེས་འདོད་དེ་ཚིག་མགོ་གཞན་དུ་བསྐོར། རྒྱ་མཚོས་བཤད་པ་དེ་ངོ་མ་རེད། ཐོག་མར་སྐལ་བཟང་འབུམ་མ་ཆུང་མ་ལེན་དགོས། གང་ལ་མེ་ཏོག་ཀྱང་ཤོར་དུ་འཇུག་མི་རུང་། ཨ་མ་ལྷ་མོ་བྱམས་ལ་དབང་མེད་དུ་འཚུབ་ཆ་ཞིག་ལངས་ཞོར་དེ་སྐད་བསྒྱུར། ངས་སང་ལོར་ཆུང་མ་ལེན་རྒྱུ་ཡིན། ཁྱིམ་མི་གང་བོའི་སྔུན་ནས་དམ་བཅས་པ་ཡིན། དེའི་ཐད་དུ་སུས་ཀྱང་སེམས་ཁུར་བྱེད་མི་དགོས། སྐལ་བཟང་འབུམ་ལ་མཚོན་ན། ཆང་གི་མངར་ཁ་དེ་ད་དུང་རྩ་ལམ་དུ་ལུས་ཡོད་པའམ། ཡང་ན་ཁོ་ལ་དོན་དེའི་ཐད་ཡིན་འདང་ངེས་ཅན་ཞིག་ཡོད་ཟིན་པ་གང་ལྟར། ཁོས་ཁྱིམ་མི་གང་བོའི་སྔུན་ནས་དེ་ལྟར་བཤད་རྗེས། ཡང་ནུ་བོའི་ཕྱོགས་སུ་འཁོར་ནས། ང་ཡང་ཨ་ཅེ་དབྱངས་ཅན་གྱི་ལྟ་ཚུལ་དེ་འཐད་པ་ཡིན། ཁྱོད་ལ་གདེང་ཚོད་མེད་ན་བར་བ་ཅིག་ཀྱང་ཆོག་སྔ་མོ་ནས་མོར་གཉེན་རྟགས་བརྒྱབ་ན་བཟང་། ཞེས་གཟབ་ནན་ངང་སྨྲས་བྱུང་།